ད་སྤྱི་བཏང་གི་ད་ནང་ཞོགས་པས་ཞུས་པ་ནང་བཞིན་གྱི་ག་རེ་ཞུ་རེད་ད་ཅིག་འཕགས་པ་ཐུགས་རྗེ་ཆེན་པོ་དེ། འཕགས་པ་ཐུགས་རྗེ་ཆེན་པོའམ་འཕགས་པ་སྤྱན་རས་གཟིགས་དེ་སྤྱིར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཐུགས་རྗེ་མྱུར་བ། ག་རེ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གཅིག་ཏུ་བསྡུས་ནས་དེ་ཅིག་ལྷ་ཡི་རྣམ་པ་ལ་འཆར་བསྡད་པ་རེད། དེ་འདྲ་ཅིག་ཡིན་གསུངས་ཡོད་རེད། བྱས་ཙང་ད་གང་དུ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་མཚོན་བྱེད་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྤྱིར་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཐུགས་རྗེ་ཤིན་ཏུ་མྱུར་བ། ཨ་ནི་སྒོས། དེ་ནས་ཅིག་བོད་གངས་ཅན་ལྗོངས་དེ་ཨ་ནི་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་ཡིན་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་དེ་དེ་ནས་བོད་གངས་ཅན་ལྗོངས་ཀྱི་ཅིག་ལྷ་སྐལ་འདྲ་བོ་ཅིག་ལ་ངོས་འཛིན་དུ་བཞུགས་ཡོད་རེད། བྱས་ཙང་མི་དེ་ནས་ཡིན་དུས་ཙང་ནས་ད་ཅིག་བོད་བརྒྱུད་ནང་པ་སངས་རྒྱས་པ་དང་། ཨ་ནི་ད་ནང་བཞིན་བོད་ཁ་བ་ཅན་པ་རྣམས་ལ་ཡང་དམིགས་བསལ་གྱི་ལས་འབྲེལ་ཡོད་བསྡད་པ། ཡང་སྒོས་སུ་དེ་ནས་སེམས་ཅན་སྡིག་པོ་ཆེ་རྣམས་དེ་ནས་སྐྱོབ་པའི་གི་ཐུགས་བསྐྱེད་སྨོན་ལམ་ཁྱད་པར་ཅན་ཡོད་བསྡད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་པ་དེ་ཤིན་ཏུ་གནད་ཆེ་བ་ཡིན། གལ་ཆེན་པོ་ཞིག་ཡིན། འཕགས་པ་སྤྱན་རས་གཟིགས་ཉམས་ལེན་བྱ་ཡ་ཤིན་ཏུ་གལ་ཆེན་པོ་ཡིན། ཨ་ནི་སྤྱི་བཏང་གི་དེ་ནས་སྤྱན་རས་གཟིགས་དེ་ལ་ཡང་ཅིག་རྒྱུད་སྡེ་བཞི་དང་འབྲེལ་བའི་གི་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་སྣ་ཚོགས་པ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་སྐབས་འདི་ལ་ཡང་དེ་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཞེས་ད་གང་ལྟར་ཡོངས་སུ་གྲགས་པ་ད་དེ་ཉིད་ཀྱིས་མཛད་བཞག་པའི་སྒྲུབ་ཐབས་དེ་ཡིན་པ་རེད། སྤྱི་བཏང་གི་དེ་ནས་གྲུབ་ཆེན་ཐང་སྟོང་རྒྱལ་པོ་ཁོ་རང་དེ་ནས་ད་གང་ལྟར་བོད་གངས་ཅན་ལྗོངས་ཀྱི་ད་ཡོངས་གྲགས་ཀྱི་གྲུབ་ཆེན་ཆགས་བསྡད་ཡོད་རེད། ད་ནང་བཞིན་ཨ་ནི་ཁོང་ལ་ཡང་ཅིག་སྤྱན་རས་གཟིགས་དང་ད་ནང་བཞིན་རྟ་མགྲིན་དང་སྒྲོལ་མ་དང་། དེ་ལ་སོགས་པའི་ད་གང་ལྟར་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོའི་གི་ཞལ་གཟིགས་ཟེར་བ་རེད་པས། ང་རང་ཚོ་མི་དང་མི་ཐུག་པ་ནང་བཞིན་གྱི་པའི་ཞལ་གཟིགས་ཡང་ནས་ཡང་དུ་བྱུང་བསྡད་ཡོད་རེད། ལྷག་པར་དུ་ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་གཟིགས་ནས། ཨ་ནི་ཁོང་ལ་ག་རེ་གསུངས་པ་རེད་ཟེར་ན། ད་ཁྱོད་ཀྱི་དགེ་བའི་བཤེས་གཉེན་ནམ་ད་ཅིག་ཁྱོད་ཀྱི་ད་དགེ་རྒན་འདྲ་པོ་དེ་ང་རེད། དེ་ནས་ཡིན་པ་ཡིན་དུས་ཙང་ནས་འདིའི་རྒྱུ་མཚན་ལ་བརྟེན་ནས་ཡི་གེ་དྲུག་མའི་སྒོ་ནས་ཨོཾ་མ་ཎི་པདྨེ་ཧཱུྃ། ཡི་གེ་དྲུག་མའི་སྒོ་ནས་ཨ་ནི་ཕྲིན་ལས་རྒྱ་ཆེན་པོ་བསྒྲུབས་ནས་ཅིག་འགྲོ་བ་རྣམས། འགྲོ་བ་སེམས་ཅན་ཐམས་ཅད་ཅིག་ཐར་པའི་གནས་ལ་ཡང་བཀོད་པ་གྱིས་བྱས་བྱས་དེ་འདྲས་ཀྱི་བཀའ་གནང་། དེ་བཀའ་གནང་བ་དེ་ལ་བརྟེན་ནས་ཨ་ནི་འགྲོ་དོན་མཁའ་ཁྱབ་མ་ཟེར་ཡག་གི་ཨ་ནི་སྒྲུབ་ཐབས་འདི་མཛད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ནས་སྒྲུབ་ཐབས་འདི་སྒྲུབ་ཐབས་གཞན་དང་མི་འདྲ་བ་ཅིག་བྱིན་རླབས་ཀྱི་ཚན་ཁ་ཟེར་ན་འདྲ་འདུག་བྱིན་རླབས་ཀྱི་ནུས་པ་ཤིན་ཏུ་ཆེ་བ་དང་། ད་ཅིག་འདི་དང་འབྲེལ་བ་ཐོགས་ཚད་ཐམས་ཅད་ཅིག་དོན་དང་ལྡན་པ། ཅིག་ག་རེ་ཟེར་ཚང་མ་ལོ་ཅིག་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་སུ་འཛིན་པ་དེ་འདྲའི་གི་དགོས་པ་ཁྱད་པར་ཅན་ཡོད་པ་དེ་འདྲ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་དེའི་གི་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས་འགྲོ་དོན་མཁའ་ཁྱབ་མ་དེ་ད་དམིགས་བསལ་ཅིག་ཆགས་བསྡད་ཡོད་པ་དེ་ང་རང་ཚོའི་གི་ཤེས་པ་བྱེད་དགོས་པ་དེ་གལ་ཆེན་པོ་རེད་འདུག་བསམ་དྲན་གྱི་འདུག།